རྣམ་རྒྱལ་ཤཱསྟྲི་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་དེ་སྔ་1913་གྱི་ལོར་བོད་སོག་ཆིངས་ཡིག་ཞིག་བཞག་ཡོད་པ་འདིའི་ཐོག་ལོ་རྒྱུས་མཁས་པའི་བགྲོ་གླེང་ཞིག་སྐོང་ཚོགས་གནང་ཡོད་པའི་སྐོར་དང་། ཡང་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དོ་དམ་བཙོན་འཇུག་མུ་མཐུད་བྱེད་བཞིན་པའི་གནས་ཚུལ་ཕྱོགས་བསྡུས་དང་། ཕྱོགས་མཚུངས་ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་གྱི་ནང་ལ་ཡུལ་དེའི་ལྷོ་ཕྱོགས་མངའ་ཁུལ་དེ་ལོགས་སུ་རང་བཙན་བྱེད་མིན་གྱི་ཐོག་ལ་མང་མོས་འོས་བསྡུ་ཞིག་བྱེད་ཉེར་ཡོད་པའི་སྐོར་སོགས་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། 1913་གྱི་ལོ་ལ་བོད་དང་སོག་ཡུལ་གྱི་དབར་ལ་ལོ་རྒྱུས་རང་བཞིན་ལྡན་པའི་ཆིངས་ཡིག་ཞིག་བཞག་ཡོད་པ་འདིའི་ཐོག་ལ་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་ལོ་རྒྱུས་མཁས་པའི་མི་སྣ་ཁག་གིས་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་རེད། དེར་བརྟེན་བཙན་བྱོལ་བོད་མི་རྣམས་ཀྱིས་ཆིངས་ཡིག་འདི་ནི་བོད་ཀྱི་རང་བཙན་གནས་བབ་ར་སྤྲོད་བྱེད་པའི་ལོ་རྒྱུས་ཀྱི་དཔང་རྟགས་ཡིག་ཆ་གལ་ཆེན་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། བོད་ཀྱི་ནང་ལ་སྲིད་དོན་གྱི་དུས་འགྱུར་བྱུང་བའི་རྗེས་སུ་བོད་མི་མང་རྣམས་ཕ་ཡུལ་ཁ་བྲལ་ཏེ་བཙན་བྱོལ་དུ་མི་ལོ་50་ལྷག་ཙམ་སོང་བའི་དུས་སྐབས་འདིར། ཉེ་ཆར་བཙན་བྱོལ་བོད་གཞུང་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ལོ་རྒྱུས་མཁས་དབང་མི་སྣ་ཁག་གིས་དེ་སྔ་1913་གྱི་ལོ་ལ་བོད་དང་སོག་ཡུལ་གྱི་དབར་ལ་ཆིངས་ཡིག་ཞིག་བཞག་ཡོད་པ་འདིའི་ཐོག་ལ་བགྲོ་གླེང་གནང་བ་འདིས། བོད་ཀྱི་གནད་དོན་འདི་ནི་ལོ་རྒྱུས་ཀྱི་ཁུངས་སྐྱེལ་རྨང་གཞི་ངེས་ཅན་ཡོད་པ་ཞིག་ཡིན་པ་བདེན་པ་ར་འཕྲོད་དང་དྲན་སྐུལ་བྱས་ཡོད་པ་རེད། དེ་ཡང་ཉེ་ཆར་བཙན་བྱོལ་བོད་གཞུང་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ལོ་རྒྱུས་མཁས་དབང་མི་སྣའི་གཏམ་བཤད་དང་བགྲོ་གླེང་ཚོགས་འདུ་འདིའི་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་རྣམ་པ་དང་སྤྱི་འཐུས་རྒྱུན་ལས་དང་དེ་བཞིན་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་མི་སྣ་ཚོ་ཕེབས་ཞུགས་གནང་ཡོད་པ་རེད། ལོ་རྒྱུས་བྱུང་རིམ་ལྟར་བྱས་ན་བོད་སོག་དབར་གྱི་ཆིངས་ཡིག་འདི་ནི་1911་གི་ནང་ལ་རྒྱ་ནག་མན་ཇུ་གོང་མའི་སྲིད་དབང་མགོ་རྟིང་སློག་པའི་རྗེས་སུ། 1913་གྱི་ལོ་ལ་བོད་དང་སོག་ཡུལ་གྱིས་མན་ཇུའི་མངའ་འོག་ནས་ལོགས་སུ་རང་བཙན་རྒྱལ་ཁབ་ཡིན་པའི་གསལ་བསྒྲགས་བྱས་པ་དང་འབྲེལ། ཡུལ་གཉིས་ཀྱི་བར་ལ་མཐུན་ཕྱོགས་དང་མཛའ་འབྲེལ་གྱི་ཆིངས་ཡིག་དེ་ལ་གཞུང་འབྲེལ་སྐུ་ཚབ་མི་སྣ་ཁག་གིས་མཚན་རྟགས་བཀོད་ཡོད་པ་རེད། ཉེ་ཆར་ལོ་ཤས་ཀྱི་སྔོན་དུ་བོད་སོག་ཆིངས་ཡིག་འདིའི་བོད་ཡིག་གི་མ་དཔེ་ངོ་མ་དེ་རྙེད་སོན་བྱུང་བའི་རྗེས་སུ། བོད་ཀྱི་ལོ་རྒྱུས་མཁས་དབང་དང་བོད་མི་ཚོས་བོད་ཀྱི་རང་བཙན་གནས་བབ་ཀྱི་ཐོག་ལ་བསྐྱར་ཞིབ་དང་རྩོད་གླེང་བྱེད་རྒྱུའི་ཁུངས་སྐྱེལ་གྱི་ཡིག་ཆ་གལ་ཆེན་ཞིག་ཀྱང་ཆགས་ཡོད་པ་རེད། བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཉི་མ་གཉིས་ཀྱི་བགྲོ་གླེང་ཚོགས་འདུ་འདིའི་མཇུག་བསྡོམས་ཀྱི་ཉིན་མོ་དེར། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ཕེབས་ཏེ་གསུང་བཤད་གནང་ཡོད་པ་རེད། སོག་པོའི་ངོས་ནས་ཆིངས་ཡིག་འདི་སྔས་མ་ཞེ་དྲག་དྲིལ་བསྒྲགས་བྱེད་ཀྱི་ཡོད་མ་རེད། ཡིན་ནའི་འདས་པའི་ལོ་ཁ་ཤས་ཅིག་གི་ནང་ནས་ཁོ་རང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་གི་ཐོག་ནས་དྲིལ་བསྒྲགས་བྱས་ཐག་གཅོད་བྱུང་བ་ཅིག་རེད། ཚོགས་འདུ་འདི་ནི་ཉེ་དུས་སོག་ཡུལ་གྱི་ནང་ལ་1913་གྱི་ལོར་བོད་སོག་ཆིངས་ཡིག་འདིའི་ཐོག་ལ་བཞུགས་མོལ་གྱི་བགྲོ་གླེང་ཞིག་བྱས་པ་འདིའི་མཇུག་སྐྱོང་གི་ཚོགས་འདུ་ཞིག་རེད། དེ་བཞིན་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གི་གསུང་བཤད་དེའི་ནང་ལ་༸གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་རྒྱལ་སྤྱིའི་ནང་ལ་བོད་ཀྱི་རང་བཙན་གྱི་མངའ་དབང་གནས་བབ་དེ་ཁ་གསལ་བཟོ་རྒྱུའི་དགོངས་པ་རླབས་ཆེན་ཞིག་བཞེས་ཡོད་ཀྱང་། སྐབས་དེ་དུས་བོད་ཀྱི་ཆབ་སྲིད་ཀྱི་སྣེ་ཁྲིད་མི་སྣ་ཚོ་ཆབ་སྲིད་ཀྱི་གོ་རྟོགས་དང་གཟིགས་རྒྱང་ཐུང་བའི་རྐྱེན་གྱིས་ལས་དོན་འཐུས་ཤོར་ཆེན་པོ་བྱུང་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་བོད་རང་བཙན་རྩོད་ལེན་པ་སྐུ་ཞབས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་རོའི་ཊར་གསར་འགོད་པར་ཆིངས་ཡིག་འདིའི་དགེ་མཚན་གྱི་སྐོར་ལ་བརྗོད་དོན། The 1913 Mongolian 1913་ལོའི་བོད་སོག་ཆིངས་ཡིག་འདི་ནི་རྒྱལ་རབས་ལོ་རྒྱུས་དང་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བོད་ཀྱི་རང་བཙན་གྱི་གནས་བབ་ཁུངས་སྐྱེལ་གྱི་དཔང་རྟགས་ཡིག་ཆ་གལ་ཆེན་ཅིག་རེད། Legal treaty between independent Mongolia and independent Tibet. དེའི་སྔོན་དུ་སྔ་ལོ་2010་ལོའི་ཕྱི་ཟླ་10་པའི་ཚེས་13་དང་14་ཉིན་མོ་སོག་ཡུལ་གྱི་རྒྱལ་ས་ཨུ་ལན་བཱ་ཏོར་དུ་རྒྱ་གར་དང་ཨ་མི་རི་ཀ། ར་ཤི་ཡ་དང་ཉི་ཧོང་ཐེ་བའི་རྒྱལ་ཁབ་བདུན་གྱི་ལོ་རྒྱུས་མཁས་དབང་མི་སྣ་ཁག་གིས་1913་ལོར་བོད་སོག་ཆིངས་ཡིག་འདིའི་ཐོག་ལ་བགྲོ་གླེང་ཐོག་མ་དེ་གནང་ཡོད་པ་དང་། ད་རེས་བཞུགས་སྒར་དུ་ལོ་རྒྱུས་མཁས་དབང་མི་སྣ་ཚོས་བསྐྱར་དུ་ཉམས་ཞིབ་དང་བགྲོ་གླེང་གཏིང་ཟབ་གནང་བའི་རྗེས་སུ། 1913་ལོའི་བོད་སོག་ཆིངས་ཡིག་འདི་ནི་99%་དངོས་བདེན་དང་གཞུང་འབྲེལ་གྱི་ཡིག་ཆ་ཁུངས་ལྡན་ཞིག་ཡིན་པའི་ར་སྤྲོད་དང་མང་མོས་གཏན་འབེབས་གནང་ཡོད་པ་རེད། ཉེ་ལམ་བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མི་ཤེས་ཡོན་ཅན་མང་པོ་ཞིག་དོ་དམ་བཙོན་འཇུག་བྱས་པ་དེ་དག་གི་ཐོག་ལ་ཉེས་འཛུགས་འདྲ་མིན་ཞིག་བྱས་པ་དེ་དག་ལ་ལྟོས་མེད་ཀྱིས། བོད་མི་ཤེས་ཡོན་ཅན་རྩོམ་པ་པོ་དེ་དག་གིས་བོད་མིའི་སྤྱི་ཚོགས་ཀྱི་ཐོག་ལ་ཤུགས་རྐྱེན་ཇི་ཡོང་གི་ཐད་ལ་རྒྱ་ནག་གཞུང་གིས་བློ་འཚབ་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་སྲིད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཉིན་ཤས་སྔོན་ལ་དུས་རབས་ཀྱི་ང་ཅེས་པའི་དུས་དེབ་རྩོམ་སྒྲིག་པ་འཇང་རྩེ་དོང་ཁོ་དང་བུ་དཱ། སྐལ་བཟང་སྦྱིན་པ་བཅས་ལ་རྒྱལ་ཁབ་ཁ་བྲལ་གཏོང་བ་དང་ཤེས་ཡོན་པར་ངན་སྐུལ་བྱས་པ་རེད་ཅེས་རྒྱ་ནག་གཞུང་གིས་ཉེས་འཛུགས་ཀྱིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ཐེངས་འདིར་བཙོན་འཇུག་ཁྲིམས་ཐག་ལོ་4་ལ་བཅད་ཡོད་པའི་འཇང་རྩེ་དོང་ཁོ་ཡི་སྨྱུག་མིང་ལ་གཉན་ཅེས་འབོད་ཀྱིན་ཡོད་ལ། ཁོང་ནི་ལོ་རྒྱུས་ཉམས་ཞིབ་པའི་ཆེད་ལས་པ་ཡིན་ལ། ཨ་མདོ་རྔ་བ་ཕྱོགས་ཀྱི་སྲིད་གཞུང་ལོ་རྒྱུས་ཉམས་ཞིབ་ལས་ཁུངས་ཀྱི་ལས་བྱེད་ཅིག་ཡིན་པ་རེད་འདུག་ཡང་ལོ་ངོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་བུ་དཱ་ནི་སྨན་པའི་མཐོ་སློབ་ནས་མཐར་ཕྱིན་ཏེ་རྔ་བ་ས་ཁུལ་གྱི་བོད་སྨན་ཁང་དུ་ཕྱག་ལས་གནང་གི་ཡོད་འདུག་དེ་བཞིན་ལོ་3་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐལ་བཟང་སྦྱིན་པ་ཡི་སྨྱུག་མིང་ལ་མགར་མི་འབོད་ཀྱིན་ཡོད་པ་དང་། རྒྱ་གར་ལ་ཡོང་སྟེ་སུ་ཇཱ་སློབ་གྲྭ་སོགས་སུ་སློབ་སྦྱོང་བྱས་མྱོང་ཡོད་འདུག་གང་ལྟར་གོང་གི་བོད་ཀྱི་ན་གཞོན་རྩོམ་པ་པོ་འདི་གསུམ་གྱིས་ལས་ཞོར་དུ་ དུས་རབས་ཀྱི་ང་ཅེས་པའི་དུས་དེབ་ཅིག་འདོན་སྤེལ་བྱེད་ཀྱིན་ཡོད་ལ། ཡང་སྤྱི་ལོ་2008ལོའི་ཞི་རྒོལ་ཆེན་མོའི་སྐབས་ཀྱི་དངོས་ཡོད་གནས་ཚུལ་དང་། མི་མང་གི་ལྟ་ཚུལ་སོགས་ཀྱི་སྐོར་ལ་ཤར་དུང་རི་ཅེས་པའི་དུས་དེབ་དེའི་སྟེང་དུ། ཟུངས་ཁྲག་དང་ཚེ་སྲོག་གི་གཏུག་བཤེར་བྱས་པ་དང་། ང་ཚོའི་ལུས་ཐོག་ན་འགྲོ་བ་མིའི་ཐོབ་ཐང་གང་འདྲ་ཅིག་ཡོད་ཅེས་པ་ལ་སོགས་པའི་བརྗོད་གཞི་གི་འོག་ཏུ་རྩོམ་ཡིག་སྤེལ་ཏེ། ལས་ཞོར་རྩོམ་པ་པོ་འདི་དག་གིས་བོད་ནང་དུ་གཡོ་འགུལ་ཆེན་པོ་ཅིག་བསླངས་ཡོད་འདུག་ལ། གོང་གི་རྩོམ་པ་པོ་དེ་དག་ལ་སོགས་པའི་རྩོམ་ཡིག་སྤེལ་སའི་ཤར་དུང་རི་དུས་དེབ་ལ་སོགས་པའི་ནང་དུ། བརྗོད་གཞི་གཙོ་བོ་ག་རེ་ཡིན་མིན་གྱི་ཐད་ལ། ནམ་རྒྱུན་དུ་བཙན་བྱོལ་གྱི་ནང་ལ་རྩོམ་ཡིག་སྤེལ་བཞིན་པའི་བང་ཆེན་གསར་འགོད་པ་ལི་ཐང་འཇམ་བཟོད་ཀྱིས་བརྗོད་དོན། སྤྱིར་བཏང་དེ་རེད། དེབ་དེ་ཚོ་སྤྱིར་བཏང་སྐད་གྲགས་ཆེན་པོ་ཆགས་པ་རེད། བཙན་བྱོལ་ནང་ལོགས་བསྐྱར་པར་བརྒྱབ་པ་རེད། ཨ་ནི་དེ་དེབ་ནང་ལོགས་ང་ཚོ་གི་དུས་སུ་ཀློག་ཡོང་པའི་སྐབས་ལ་2008ལོ་གི་ཞི་རྒོལ་བྱས། ཨ་ནི་ཞི་རྒོལ་དེ་ལ་ཚང་པ་སྐབས་དེ་དུས་འབྲི་མཁན་ཁོ་རང་ཚོ་བོད་ནང་ལོགས་ཡོད་མཁན་གྱི་མི་ཡིན་པ་སོང་ཙང་ཁོ་རང་ཚོ་ལ་ཚོར་བ་དཔེ་རྣོན་པོ་བྱས། ཨ་ནི་མིག་གིས་མཐོང་། རྒྱ་མི་གིས་བོད་པ་ལ་སྡུག་པོ་ག་རེ་བཏང་གི་ཡོད་པ་མིག་གིས་མཐོང་ནས་བྲིས་པ་ཡིན་པ་སོང་ཙང་དཔེ་ཚོར་བ་རྣོན་པོ་འདུག་དེ་བརྗོད་ནས་ད་རིམ་གྱིས་རྩོམ་འབྲི་མཁན་དེ་ཚོ་ཁ་ཐུག་རྒྱ་ནག་གི་གནོད་སྐྱོན་གང་བཏང་ཡོད་མ་རེད། དེ་ལས་ག་ལེ་ག་ལེ་བྱས་ནས་ནི་ཁོང་ཚོ་གིས་གཅིག་ཟིན་གཉིས་ཟིན་བྱས་ནས་ད་ལྟ་བཙོན་ཁང་ནང་ལོགས་མང་པོ་ཅིག་ཚུད་བསྡད་ཡོད་རེད་ལགས། དེ་བཞིན་ཡང་རྩོམ་པ་པོ་གང་མང་མང་ཅིག་རྒྱ་ནག་གཞུང་གི་ཆ་རྐྱེན་ཡོད་པའི་ཐོག་ནས་བཟང་བཙོན་ནམ་ཡང་ན་དམ་དྲག་གི་འོག་ཏུ་འཚོ་བ་རོལ་བཞིན་ཡོད་ལ། རྒྱ་ནག་གཞུང་གིས་འཛིན་བཟུང་བྱ་རྒྱུའི་མིང་ཐོ་བསྒྲགས་རྗེས། བྲོས་བྱོལ་གྱི་འཚོ་བ་རོལ་མཁན་ན་གཞོན་རྩོམ་པ་པོ་དགེ་འདུན་ཚེ་རིང་ལགས། ཉིན་ཤས་ཀྱི་སྔོན་བཞུགས་སྒར་རྡ་རམ་ས་ལར་སྐྱབས་བཅོལ་ལ་འབྱོར་ཡོད་པ་དང་། ཁོས་བོད་ནང་གི་རྩོམ་པ་པོ་ཚོའི་གནས་སྟངས་ཀྱི་སྐོར་བརྗོད་དོན། དུས་དེབ་དང་ཡང་ན་ཁོ་རང་ཚོ་གི་དཔེ་ཆ་དེ་དེ་རིང་རྩོམ་གྱི་མ་ཕོད་གང་དུས་ཡག་ནས་ཁྱིམ་ནང་ནས་ཅིག་སྤྱི་ཚོགས་ཀྱི་ཁྲོད་དུ་ཡང་འགྲིམ་མི་ཐུབ་པ་དང་འཛམ་བུ་གླིང་གང་ན་ལ་མ་འགྲོ་ཐུབ་ཀྱི་རང་གི་ཕ་ཡུལ་གྱི་དྲི་ཁ་གང་ཞིག་ནས་ཡང་ཅིག་ལམ་སྣ་ལང་མ་ཐུབ་གང་ནས་ཅིག་རྩོམ་པ་པོ་ཤ་ཅིག་ཅིག་བཙོན་དུ་བཟུང་འགྲོ་བ་དང་དེ་ནས་ཅིག་ཉེས་ཆད་གཏོང་འགྲོ་བ་དེ་ནས་ནམ་གང་ཞིག་གི་རྫོང་ཚང་ནས་གང་ཞིག་ཁྱེད་ཚོ་ནས་མི་གོ་རྒྱ་འདི་རང་གནས་ཚུལ་མང་བོ་ཅིག་འདི་འདྲ་འདུག་ཡ། ཡང་ཁོང་གིས་བོད་ནང་གི་རྩོམ་པ་པོ་ཚོས་ཡིག་འབྲུ་ཁ་ཤས་ཅིག་བྲིས་ཏེ་རང་གི་ནང་མི་དང་མི་ཚེ་བློས་གཏོང་བྱས་ཏེ། རྒྱ་ནག་གི་བཙན་ཤུགས་ལ་གདོང་ལེན་བྱ་དགོས་པའི་རྒྱུ་མཚན་གྱི་སྐོར་ལ་བརྗོད་དོན། དེ་ནས་བོད་ནང་གི་ན་གཞོན་མང་པོ་ཞིག་དང་དེ་ནས་བོད་ནང་གི་ད་ཡང་ཡོད་ཚད་ཡོད་ཚད་ད་བོད་པ་གི་གཞིས་ལུས་ཀྱི་བོད་མི་ཡོད་ཚད་ཡོད་ཚད་ཐམས་ཅད་ནས་ཐམས་ཅད་ཅིག་རང་ཉིད་ཀྱི་ཁེ་གྲགས་མི་འཛིན་ཅིག་མང་པའི་ཅིག་མི་རབས་གསུམ་པ་གི་ཅིག་གནས་མལ་འཚོ་བ་གི་ཆེད་དུ་འབད་བརྩོན་བྱས་པ་དང་ཅིག་བྱ་ར་དང་རིམ་པ་ཞིག་ཏུ་ཁོ་རང་ཚོའི་དམིགས་ཡུལ་དེ། ད་འཛམ་བུ་གླིང་གི་སྒང་ང་མང་ཚོགས་ཀྱི་ནང་ཅིག་སྤྱི་དོན་ཙམ་མ་ཡིན་པར་དྲང་བདེན་གྱི་སྒོ་ནས་ཅིག་འཛམ་བུ་གླིང་ར་སྤྲོད་བྱས་པ་དང་བོད་ཀྱི་གནས་བབ་ངོ་མ་དེ་སྲུང་སྐྱོབ་ཆེད་དུ། ཕྱི་ལོ་2008ལོའི་ཞི་རྒོལ་ཆེན་མོའི་རྗེས་བོད་ནང་དུ་ཆེད་ལས་འདྲ་མིན་གཉེར་བཞིན་པའི་ན་གཞོན་ཚོས་ལས་ཞོར་ལ་རྩོམ་ཡིག་སྤེལ་ཏེ་བོད་ཀྱི་དངོས་ཡོད་གནས་སྟངས་ཁྱབ་བསྒྲགས་བྱ་ཐབས་བྱས་རྐྱེན། བོད་སྤྱི་ཚོགས་ཀྱི་སྣེ་ཁྲིད་ཐུབ་པའི་ནུས་པ་དེ་རྒྱ་ནག་གཞུང་གིས་བཀག་འགོག་བྱས་ཏེ་ཤེས་ཡོན་པར་རྡུང་རྡེག་གི་སྲིད་ཇུས་གསར་བ་ཅིག་ལག་བསྟར་བྱེད་འགོ་བརྩམས་ཡོད་པ་རེད། ཨ་ཧྥེ་རི་ཁའི་རྒྱལ་ཁབ་སུའུ་ཏན་གྱི་ནང་ལ་ཡུལ་དེའི་ལྷོ་ཕྱོགས་མངའ་ཁུལ་དེ་ལོགས་སུ་རང་བཙན་བྱེད་མིན་གྱི་ཐོག་ལ་མི་མང་གིས་མང་མོས་འོས་བསྡུ་ཞིག་བྱེད་ཉེར་ཡོད་པ་དེ་དྲང་བདེན་དང་ཞི་འཇམ་ལྡན་པ་ཞིག་ཡོང་ཐབས་འགན་སྲུང་བྱེད་རྒྱུར་ཨ་མི་རི་ཀ་ཐེ་བའི་རྒྱལ་སྤྱིའི་སྡེ་ཚོགས་ཀྱིས་འབད་བརྩོན་ཤུགས་ཆེ་གནང་བཞིན་ཡོད་ཀྱང་། དཀའ་ངལ་དང་འགོག་རྐྱེན་མང་པོ་ཞིག་ལ་ཡང་གདོང་ལེན་བྱ་དགོས་སྲིད་པའི་སྐོར་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་གཟིགས་རོགས་གནང་། སུའུ་ཏན་ཡུལ་གྱི་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་ཀྱི་དབར་ལ་ལོ་ངོ་བཅུ་ཕྲག་གཉིས་ཙམ་གྱི་རིང་ལ་ནང་འཁྲུག་དམག་འཐབ་བྱས་པའི་རྗེས་སུ། 2005ལོ་ལ་སུའུ་ཏན་གཞུང་དང་ལྷོ་ཕྱོགས་ཀྱི་སུའུ་ཏན་མི་དམངས་བཅིངས་འགྲོལ་ཚོགས་པའི་དབར་ལ་ཞི་བའི་གྲོས་མཐུན་ཞིག་བཞག་པའི་མཐའ་སྡོམ་མཇུག་འབྲས་སུ། ད་རེས་ལྷོ་ཕྱོགས་མངའ་ཁུལ་དེ་ལོགས་སུ་རང་བཙན་རྒྱལ་ཁབ་གསར་བ་ཞིག་བྱེད་མིན་གྱི་ཐོག་ལ་མང་མོས་འོས་བསྡུ་དེ་བྱེད་ཀྱི་ཡོད་པ་རེད། འོན་ཀྱང་རྡོ་སྣུམ་ཐོན་ཁུངས་ཀྱིས་རབ་ཏུ་ཕྱུག་པའི་ལྷོ་ཕྱོགས་དང་ས་མཚམས་ཀྱི་ས་ཁུལ་ཨ་བེ་ཡི་གི་ནང་ལ་ཡང་མང་མོས་འོས་བསྡུ་གཞན་ཞིག་བྱས་ཏེ། མངའ་ཁུལ་དེ་ལྷོ་ཕྱོགས་དང་གཅིག་སྒྲིལ་བྱེད་རྒྱུར་འདོད་མོས་ཡོད་མེད་ཀྱི་ཐག་གཅོད་བྱེད་རྒྱུ་ཡིན་པ་རེད། དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། ཨ་བེ་ས་ཁུལ་གྱི་མི་མང་ཚོས་ལྷོ་ཕྱོགས་དང་གཅིག་སྒྲིལ་བྱེད་རྒྱུར་འདོད་མོས་ཆེ་བ་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཨ་བེ་ས་ཁུལ་འདི་ལྷོ་ཕྱོགས་དང་གཅིག་སྒྲིལ་བྱེད་རྒྱུ་དང་། དེ་བཞིན་ས་མཚམས་དབྱེ་འབྱེད་སོགས་ཀྱི་གནད་དོན་ཁག་ཐག་གཅོད་བྱེད་རྒྱུར། ཨ་མི་རི་ཀ་དང་དེ་མིན་རྒྱལ་ཁབ་གཞན་ཁག་གིས་མཐུན་འགྱུར་རོགས་རམ་གྱི་གྲོས་གཞི་མང་དག་ཅིག་བཏོན་ཡོད་པ་རེད། འོན་ཀྱང་སུའུ་ཏན་དང་དེ་བཞིན་ཨ་ཧྥེ་རི་ཁའི་རྒྱལ་ཁབ་གཞན་ཁག་དང་སྲིད་དོན་དཔྱད་ཞིབ་པ་ཁག་གིས། ཨ་མི་རི་ཀའི་གཞུང་གིས་ཨ་ཧྥེ་རི་ཁ་གླིང་ཆེན་འདིའི་ནང་ལ་རྒྱུན་དུ་ནས་ཨ་མི་རི་ཀའི་སྲིད་བྱུས་ལ་ཁ་གཏད་གདོང་ལེན་བྱེད་མཁན་གྱི་སྟོབས་ཆེན་རྒྱལ་ཁབ་ཞིག་ཕྱོགས་གཉིས་སུ་ཁ་བྲལ་གཏོང་ཐབས་ཀྱི་སྲིད་བྱུས་ཤིག་འཛིན་གྱི་ཡོད་པའི་བློ་དོགས་དང་སེམས་འཚབ་ཡང་བྱེད་ཀྱི་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སུའུ་ཏན་གྱི་སྲིད་འཛིན་སྐུ་ཞབས་ཨོ་མར་ཨལ་བྷ་ཤིར་གྱིས་ལྷོ་ཕྱོགས་སུའུ་ཏན་གྱི་རྒྱལ་ས་ཇུ་བེ་གི་ནང་ལ་གཟིགས་སྐོར་དུ་ཕེབས་ནས་མང་ཚོགས་ལ་གསུང་བཤད་གནང་སྟེ། ཁོང་གི་གཞུང་གིས་སུའུ་ཏན་གཅིག་སྒྲིལ་གནས་རྒྱུར་རེ་འདོད་བྱེད་ཀྱི་ཡོད་ཀྱང་། གཟའ་འཁོར་རྗེས་མའི་མང་མོས་འོས་བསྡུ་འདིའི་སྐབས་སུ་གལ་སྲིད་ལྷོ་ཕྱོགས་ཀྱི་མི་མང་ཚོས་ལོགས་སུ་རང་བཙན་རྒྱལ་ཁབ་ཞིག་བྱེད་རྒྱུར་མང་མོས་ཐག་གཅོད་བྱས་ཚེ། ཁོང་གིས་ཀྱང་དགའ་སྟོན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། ومن هذا المنطلق ཨ་མི་རི་ཀ་དང་རྒྱལ་སྤྱིའི་སྡེ་ཚོགས་ཀྱིས་ད་རེས་སུའུ་ཏན་གྱི་ལྷོ་ཕྱོགས་མངའ་ཁུལ་འདི་ལོགས་སུ་རང་བཙན་རྒྱལ་ཁབ་ཞིག་བྱེད་མིན་གྱི་འོས་བསྡུ་འདི་ནི་ལྷོ་ཕྱོགས་དང་བྱང་ཕྱོགས་གཉིས་ཀའི་ནང་ལ་རྒྱུན་སྲིང་གི་ཞི་བདེ་དང་དཔལ་འབྱོར་དར་རྒྱས་ཕུན་སུམ་ཚོགས་པ་ཡོང་རྒྱུར་གལ་ཆེའི་ལྡེ་མིག་ལྟ་བུ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་། མང་མོས་འོས་བསྡུ་འདི་དྲང་བདེན་དང་རང་དབང་ལྡན་པ། དེ་བཞིན་དུས་ཐོག་ཏུ་བྱེད་ཐུབ་པར་འགན་སྲུང་བྱེད་རྒྱུར་འབད་བརྩོན་ཤུགས་ཆེ་གནང་བཞིན་པ་རེད། མཐའ་དོན་དུ་སྲིད་དོན་དཔྱད་ཞིབ་པ་ཁག་གིས། ལྷོ་ཕྱོགས་སུའུ་ཏན་གྱི་མི་མང་ས་ཡ་4་ལྷག་ཙམ་ཞིག་གིས་འོས་བསྡུའི་ཆེད་དུ་མིང་གཞུང་དེབ་སྐྱེལ་བྱས་ཡོད་པ་དེ་དག་གིས། རིང་མིན་གཟའ་འཁོར་རྗེས་མའི་ཕྱི་ཟླ་དང་པོའི་ཚེས་9འི་ཉིན་མོ་ཨ་ཧྥེ་རི་ཁའི་རང་བཙན་རྒྱལ་ཁབ་གསར་པ་ཞིག་འཛུགས་རྒྱུར་མང་མོས་མགྲིན་དབྱངས་གཅིག་གྱུར་གྱིས་ཐག་གཅོད་བྱེད་རྒྱུ་ཡིན་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦྲ་ཟིལ་གྱི་ནང་ལ་བུད་མེད་ཞིག་སྲིད་འཛིན་དུ་འོས་འདེམས་བྱུང་བ་འདི་ནི་ཡུལ་དེའི་ལོ་རྒྱུས་ཀྱི་ནང་ལ་གནས་ཚུལ་གསར་པ་ཞིག་ཡིན་པ་རེད། ད་རེས་ཉེ་ཆར་སྦྲ་ཟིལ་ཡུལ་གྱི་རྒྱལ་ས་བྷྲ་སི་ལི་ཡའི་ནང་ལ་མི་མང་སྟོང་ཕྲག་མང་པོས་དེའི་ཉིན་མོ་ཆར་པ་ཧ་ཅང་ཤུགས་ཆེ་བབས་པ་དེ་ལ་ལྟོས་མེད་ཀྱིས་ལྕམ་དིལ་མ་རོ་སེབ་ཀྱིས་སྲིད་འཛིན་དམ་བཅའ་འབུལ་བཞེས་ཀྱི་མཛད་སྒོའི་ནང་ལ་མཉམ་ཞུགས་གནང་ཡོད་པ་རེད། དགུང་གྲངས་63་ལ་ཕེབས་པའི་སྲིད་འཛིན་གསར་པ་ལྕམ་དིལ་མ་རོ་སེབ་ནི། དེ་སྔ་1960་རེ་གྲངས་ཀྱི་ནང་ལ་ཡུལ་དེའི་སྲིད་དབང་སྒེར་གཅོད་དབང་འཛིན་པ་ལ་ངོ་རྒོལ་བྱེད་མཁན་གཡོན་ཕྱོགས་ཇག་དམག་ཚོགས་པ་ཞིག་གི་ནང་ལ་འཛུལ་ཞུགས་བྱས་པའི་རྗེས་སུ། ཁོང་ལོ་3་ལྷག་ཙམ་གྱི་རིང་ལ་བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་ཚད་མེད་མྱོང་མྱོང་ཡོད་པ་དང་། དེ་ནས་1970་དོན་གྲངས་ཀྱི་ནང་ལ་ལྕམ་དིལ་མ་རོ་སེབ་ཀྱིས་ད་ལྟའི་སྲིད་འཛིན་ལས་ཐོག་པ་སྐུ་ཞབས་ལུ་ལ་ཌི་སིལ་ཝའི་ལས་རྩོལ་ཚོགས་པའི་ནང་ལ་འཛུལ་ཞུགས་གནང་པ་ནས་བཟུང་། སྲིད་དོན་གྱི་ལམ་ཕྱོགས་འདིའི་ཐོག་ལ་མདུན་སྐྱོད་གནང་སྟེ། མཐའ་མ་ད་རེས་ཡུལ་དེའི་བུད་མེད་ཀྱི་སྲིད་འཛིན་ཐོག་མ་དེར་འོས་འདེམས་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཉེ་ཆར་ཁོང་རང་གི་འཁྲུངས་ཡུལ་མངའ་སྡེ་ཧོ་ཝའི་གི་ནང་ལ་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ནང་མི་དང་ལྷན་དུ་སྤྲོ་གསེང་གནང་བའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ས་ཝ་ཤིང་ཊོན་དུ་ཕྱིར་ཕེབས་གནང་མ་ཐག་གཞུང་སྲིད་འཛིན་སྐྱོང་གི་མཛད་ཁུར་ཁག་དབུ་འཛུགས་གནང་སྟེ། ཁོང་གིས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་སྲིད་དོན་གྱི་རྒྱུ་མཚན་དེ་དག་ཟུར་འཇོག་བྱས་ཏེ། ཨ་མི་རི་ཀའི་དཔལ་འབྱོར་སླར་གསོའི་ལས་དོན་གྱི་ཐོག་ལ་སེམས་ཁུར་ཆེ་བཞེས་གནང་སྟེ་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་གིས་གསར་འགོད་པར་གསུངས་གསལ། ང་ཚོའི་ལས་འགན་འདི་ནི་གཞུང་སྲིད་འཛིན་སྐྱོང་བྱེད་རྒྱུ་དང་ཨ་མི་རི་ཀའི་མི་མང་ཚོ་ལ་འཚོ་རྟེན་ལས་ཀ་མཁོ་སྤྲོད་བྱས་ནས་དུས་རབས་21་པའི་ཆེད་དུ་འགྲན་བསྡུར་བྱེད་ཐུབ་པའི་དཔལ་འབྱོར་འཛུགས་སྐྲུན་བྱེད་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ཨ་མི་རི་ཀའི་དཔལ་འབྱོར་སླར་གསོ་དང་ནུས་ཤུགས་སྲ་བརྟན་བཟོ་ཐབས་སུ་སྲིད་དོན་ཚོགས་པ་གཉིས་ཀ་དང་མཉམ་དུ་ལས་དོན་གནང་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་གྲོས་ཚོགས་གསར་པ་འདིའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་གི་གནས་བབ་དེར་གདོང་ལེན་གནང་སྟེ། སྲིད་འཛིན་རང་ཉིད་ཀྱི་འདི་ལོའི་དམིགས་ཡུལ་དེ་དག་བསྒྲུབ་རྒྱུར་སྔ་ལོ་ལས་ལྷག་པའི་འབད་བརྩོན་ཆེ་བཞེས་གནང་དགོས་ངེས་ཤིག་ཀྱང་ཆགས་ཡོད་པ་རེད། ཨོ་སི་ཀྲི་ལི་ཡ་ཡུལ་གྱི་ནང་ལ་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བྱུང་མྱོང་མེད་པའི་ཆུ་ལོག་གི་གནོད་སྐྱོན་ཚབས་ཆེ་ཞིག་བྱུང་སྟེ། ཡུལ་དེའི་ས་ཁྱོན་ཧ་ཅང་ཆེན་པོ་ཞིག་ཡོངས་ཁྱབ་ཆུ་འོག་ཏུ་མནན་པ་དང་། ད་ལྟའི་ཆར་ཡུལ་མི་འབུམ་གཉིས་ལྷག་ཙམ་ཞིག་སྡོད་ཁང་ནས་ཉེན་གཡོལ་བྱེད་ཐུབ་ཡོད་པ་རེད། ཆུ་ལོག་འདིའི་རྐྱེན་གྱིས་ཨོ་སི་ཀྲི་ལི་ཡའི་བྱང་ཤར་མངའ་སྡེ་ཀུན་སི་ལན་གྱི་གྲོང་སྡེ་འགའ་ཞིག་ཆ་ཚང་ཆུ་འོག་ཏུ་མནན་ཡོད་པ་དང་། གྲོང་ཁྱེར་རོ་ཁམ་ཊམ་ལྟ་བུའི་ནང་ལ་ཆུའི་ཐོག་ཏུ་གྲུ་བཏང་བ་དང་གནམ་ཐོག་ནས་ཐད་འཕུར་གནམ་གྲུ་བརྒྱུད་ནས་མ་གཏོགས་འགྲིམ་འགྲུལ་བྱེད་ཐུབ་མེད་པར་བརྟེན། གྲོང་ཁྱེར་དེའི་མི་འབོར་75000་ལྷག་ཙམ་ཡོད་པ་དེ་དག་ལ་གནམ་ཐོག་ནས་བཟའ་བཅའ་སོགས་ཀྱི་ཉེར་མཁོའི་དངོས་ཟོག་མཁོ་སྤྲོད་བྱེད་དགོས་བྱུང་ཡོད་པ་རེད། ཨོ་སི་ཀྲི་ལི་ཡའི་སྲིད་བློན་ལྕམ་ཇུ་ལི་ཡ་གྷི་ལར་གྱིས་ད་རེས་ཀྱི་ཆུ་ལོག་འདི་ནི་ཡུལ་འདིའི་ནང་ལ་རང་བཞིན་བྱུང་བའི་གནོད་སྐྱོན་གོད་ཆག་ཚབས་ཆེ་ཤོས་ཤིག་ཡིན་པའི་འགྲེལ་བརྗོད་གནང་བ་དང་འབྲེལ། ཛ་དྲག་སྐྱོབ་གསོའི་རོགས་རམ་གྱི་ལས་དོན་རྒྱ་ཆེ་ཞིག་གསལ་བསྒྲགས་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་གཤམ་དུ་རྣམ་རྒྱལ་ཤཱ་སྟྲི་ལགས་ནས་ཀུན་གླེང་གི་ལས་རིམ་དངོས་གཞི་དེ་སྙན་སྒྲོན་ཞུས་གནང་གི་རེད། རྣམ་པ་ཚོས་ཞལ་པར་གྱི་ཐོག་ནས་ལས་རིམ་འདིའི་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།